གཅིག་ལ་གཅིག་ལ་ད་ལྟ་དེ་གོ་ད་ལྟ་ཨེ་གི་སྐྱེ་བ་ཡོད་པའི་ཕྱིར་ཟེར། ད་ཤི་ལོང་ལ་ཡ་ད་རེས་ད་འབྱོར་ཡག་ཐེངས་མ་དང་པོ་རེད། ཨེ་ད་གའི་ཉེ་འཁོར་གྱི་ཅིག་དད་ཅན་དེ་འདྲས་མང་པོ་ཅིག་དེར་དེ་འདུས་བྱས་ཡོད་པ་ཡིན་དུས་ད་ནས་འོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཨེ་ད་དེ་ཅིག་ནང་ཆོས་ངོ་སྤྲོད་བྱེད་ཡག་དང་། ཨ་ནི་རྒྱུན་དུ་ཅིག་སོ་སོ་ད་དཔེ་ཆ་ཅིག་ལག་པར་འཁྱེར་བྱས་ཨ་ནི་ཅིག་ཡང་བསམ་བློ་བཏང་ཡག་དེ་འདྲས་ཀྱི་ཆེད་དུ་ལག་ལེན་སོ་7་མ་དེ་མར་བཤད་ལུང་འདོན་ཡག་བྱས། ད་དེ་ནས་དེ་ང་རང་ཚང་མ་ལོག་ད་ཅིག་མ་ཎི་འདོན་བསྡད་མཁན་ཅིག་ད། ཅིག་ཐེག་པ་ཆེན་པོའི་ཆོས་ཀྱི་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་ད་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་དུས་ཙང་ནས་ནི། ཐུགས་རྗེ་ཆེན་པོའི་དབང་ཆེན་ཅིག་བྱེད་ཐུབ་ན་ཡག་པོ་མེད་འགྲོ་བསམ་དྲན་སོང་། བྱས་ཙང་འདུག་བྱས་ཡིན། ད་ཁོ་རིམ་པ་འདི་དབང་ཆེན་འདི་ཞོགས་ཀས་ཚར་བྱས་བཞག་ན། ཨ་ནི་ཁྲིད་འདི་ཕྱི་དྲོ་བྱས་བྱས། ས་དེ་འདྲ་ཡིན་དུས་ད་གོ་རིམ་འདི་ཨ་ནི་ཐོག་མར་དབང་གིས་རྒྱུད་སྨིན་པར་བྱས། ཨ་ནི་དེ་ནས་ཁྲིད་ཀྱི་ཐོག་ནས་ཨ་ནི་གྲོལ་བྱེད་ཀྱི་ད་ཁྲིད་ཀྱི་ཐོག་ནས་ཨ་ནི་ཡང་ལམ་བགྲོད་པར་བྱེད་ཡ། ཨ་ནི་དེ་ལ་བརྟེན་ནས་འབྲས་བུ་མངོན་དུ་བྱ་ཡ་ཟེར་དེ་འདུག་སེ་ཡིན་ད། སྨིན་བྱེད་ཀྱི་དབང་བསྐུར་ནས་རྒྱུད་སྨིན་པར་བྱས། དེ་ནས་ལག་ལེན་སོ་7་མའི་ཁྲིད་བཏོན་ནས་ཨ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་ཕྱིན་དྲུག་གི་ཉམས་ལེན་བྱས་ནས་ཨ་ནི་རྒྱུད་མ་གྲོལ་བར་གྲོལ་བར་བྱས་ཡ། ཨ་ནི་མཐར་ཐུག་འཕགས་པ་ཐུགས་རྗེ་ཆེན་པོའི་ཨ་ནི་གོ་འཕང་མངོན་དུ་བྱས་ཡ། གོ་རིམ་འདུག་སེ་བྱས་ནས་བྱས་བཞག་ཡིན། ད་ངས་ལ་ད། སྤྱིར་འཛམ་བུ་གླིང་འདི་སྒང་ལ་ད་ཆོས་ལུགས་མང་པོ་ཅིག་ཡོད་རེད། ད་སངས་རྒྱས་པའི་ཆོས་འདི་འདི་ནང་གི་ད་ཆོས་བརྒྱུད་གཅིག་ཆགས་བསྡད་ཡོད་རེད། ད་ཆོས་ལུགས་འདིའི་རིགས་ཚང་མ་ལོག་གི་གཅིག་གི་བྱམས་པ་དང་བརྩེ་བ་དང་བཟོད་པ་དང་དེ་འདྲས་ད་སྟོན་མཁན་ཤ་སྟག་རེད། ད་ཅིག་ཆོས་བརྒྱུད་སོ་སོ་སོའི་ད་བྱམས་པ་དང་ཅིག་བརྩེ་བ་བཟོད་པ་ཆོག་ཤེས་དེ་འདྲས་ཀྱི་ད་ཉམས་ལེན་ལ་བས་ཅིག་སེམས་ཀྱི་གཏིང་ནས་བས་ད་ཕ་གི་དོན་གཉེར་སླེབས་ཡག་དང་ཅིག་འབད་རྩོལ་བྱེད་ཡག་དེ་ལ་ད་འོ་ལྟ་གྲུབ་མི་འདྲ་བ་མི་འདྲ་བ་ད་ཐོན་བསྡད་ཀྱི་ཡོད་རེད། བྱས་ཙང་ཆོས་བརྒྱུད་མང་པོ་ཅིག་གིས་ཨེ་ནི་ང་རང་ཚོ་སྣོད་བཅུད་འདི་ཐམས་ཅད་ལོ་འཇིག་རྟེན་བཀོད་པ་པོས་བཀོད་པ་རེད། རྟག་པ་རང་བྱུང་གི་སྐྱེས་བུས་བཀོད་པ་རེད། བྱས་ཙང་ང་རང་ཚོ་ཡ་ཨེ་ནི་དཀོན་མཆོག་གིས་བཀོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་དཀོན་མཆོག་རང་ཉིད་ཀྱིས་ཨེ་ནི་ག་འདྲ་བྱ་རེད་ཟེར་ལབ་པ་ཡིན་ན། ད་བྱམས་པ་དང་བརྩེ་བ་པའི་མཐར་ཐུག་པ་ཅིག་ད་ཡོད་དེ་ཡོད་རེད། ཨོ་བརྩེ་བའི་བདག་ཉིད་ཆགས་དེ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཨེ་ནི་ཡ་བཟོ་མཁན་ཟེར་ནས་མི་འདུག་འཇིག་རྟེན་བཀོད་པ་པོ་བདག་རང་ཉིད་ཨེ་ནི་མཁྱེན་བརྩེའི་བདག་ཉིད་ཡིན་པ་ཡིན་དུས་ཙང་ནས་ད་ང་རང་ཚོས་ད་ཇི་ཙམ་གྱིས་དཀོན་མཆོག་ལ་ཡ་ཡིད་ཆེས་བྱས་དད་པ་ཡོད་པ་དེའི་ཚོད་ཀྱིས་ད་དཀོན་མཆོག་གི་ལམ་སྟོན་ཨ་ནི་བྱམས་པ་དང་སྙིང་རྗེ་བཟོད་པ་ཆོག་ཤེས་དེ་ཚོ་ད་ཉམས་ལེན་བྱེད་དགོས་པ་ཅིག་ཐོན་ཡོང་གི་འདུག་ད་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ད་ཆོས་ལུགས་གྲངས་ཅན་ལྷར་མེད་པ་དང་གཅེར་བུ་པ་དང་སངས་རྒྱས་པའི་ཆོས་འདིའི་འདི་གསུམ་པོ་འདི་གི་འཇིག་རྟེན་བཀོད་པ་པོ་ཡོད་མ་རེད། ཨ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད། བྱས་ནས་འོ་རྟེན་འབྱུང་རྒྱུ་འབྲས་ཀྱི་རྟེན་འབྱུང་ད་རྒྱུ་འབྲས་ཀྱི་རྟེན་འབྱུང་ད་ཟེར་གྱི་མ་རེད་དེ། ད་ག་ད་རྒྱུ་དང་འབྲས་བུའི་ཐོག་ནས་ཡོང་བསྡད་ཡ་ཅིག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་གཞན་ལ་བྱམས་པ་དང་བརྩེ་བ་བཟོད་པ་སྒོམ་པ་ཡིན་ན་རང་ལ་ཕན་གྱི་རེད། གཞན་ལ་གནོད་པ་བྱས་གཞན་ལ་ཁོང་ཁྲོ་བྱས་དེ་འདྲས་ཀྱི་ཐོག་ནས་གནོད་པ་བྱས་བྱས་པ་ཡིན་ན་རང་ལ་སྡུག་བསྔལ་ཡོང་གི་རེད་ཟེར་ནས། འོ་ད་རྒྱུ་མཚན་འདུག་སེ་བཀོད་ནས་ཨ་ནི་བྱམས་པ་དང་བརྩེ་བ་དང་བཟོད་པ་དེ་ཡི་ཉམས་ལེན་བྱེད་དགོས་ཞེས་གསུངས་ཡོང་གི་ཡོད་རེད། བྱས་ཙང་གཉིས་ཆར་ལོ་ཅིག་ལྟ་གྲུབ་ཀྱི་ཐོག་ནས་ཨ་ནི་ཁྲིད་སྟངས་དེ་མི་འདྲ་ཞིག་རེད་དེ། བསྒྲུབ་བྱ་དེ་བྱམས་པ་དང་སྙིང་རྗེ་དང་བཟོད་པ་དང་དེ་འདྲས་ཀྱི་ཉམས་ལེན་བྱ་གཅིག་གྱུར་ཆགས་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཆོས་ལུགས་ཚང་མ་ལོ། ཨ་ནི་ཁམས་དང་མོས་པ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་ལྟ་གྲུབ་མི་འདྲ་བ་དེ་དགོས་ཀྱི་ཡོད་རེད། ཨ་ནི་ང་རང་ཚང་མ་ལོ་མཐུན་པོ་བྱས་གཅིག་གིས་གཅིག་ལ་ཡ་ཨ་ནི་བོད་ཀྱི་གུས་ཞབས་བྱེད་ཡ་དེ་གལ་ཆེན་པོ་རེད་ཤག་དད་པ་དང་གུས་པ་གཉིས་དབྱེ་བ་ཕྱེ་བྱས། དད་པ་དེ་སོ་སོའི་ཆོས་ལ་བྱས། གུས་པ་དེ་ཆོས་ལུགས་ཚང་མ་ལོག་ལ་བྱེད་ཡ། འོ་ད་དེ་གལ་ཆེན་པོ་རེད་ཤག་ད་ངས་ནམ་རྒྱུན་ཨ་འདྲ་འདི་བཤད་བསྡད་ཀྱི་ཡོད། ཆོས་ལུགས་ད་ལྟ་གྲུབ་ཡོད་པའི་ཆོས་ལུགས་ཚང་མ་ལོག་གི་ཨ་ནི་བདག་ཟེར་མཁན་འདི་གང་རེད། དྲི་བ་གཅིག་བྱས། ཨ་ནི་བདག་དེ་ལ་ཐོག་མ་ཡོད་དམ་མེད་ཟེར་དྲི་བ་གཅིག་བྱས། དེ་བཞིན་དུ་ཐ་མ་ཡོད་དམ་མེད་ཟེར་དྲི་བ་གཅིག་བྱས། དྲི་བ་གསུམ་ད་ཡར་བཀོད་བྱས། ད་དྲི་བ་གསུམ་པོ་དེ་ལ་ད་བདག་ཟེར་ཡ་དེ་གང་རེད་ཟེར་ནས་དྲི་བ་འདི་གི་ལན་ལ་ཡ། སངས་རྒྱས་པའི་ཆོས་ཀྱི་བདག་ཟེར་ཡ་དེ་ཕུང་པོ་ལ་བརྟེན་ནས་བཞག་པ་ཞིག་རེད། ཕུང་པོ་ལ་མ་ལྟོས་པ། ཕུང་པོ་ལས་དོན་གཞན་དུ་བདག་རང་རྐྱ་བ་ཡོད་མ་རེད་ཟེར་ནས། ད་འདི་སངས་རྒྱས་པའི་ལྟ་གྲུབ་དེ་འདི་གསུང་གི་ཡོད་རེད། ད་བདག་མེད་པའི་ལྟ་བ་ཟེར་དེ་ཆགས་པ། ད་སངས་རྒྱས་པའི་ཆོས་མ་གཏོགས་པ་གཅིག་གིས་འོ་ད་འཛམ་བུ་གླིང་འདི་སྒང་གི་ཆོས་བརྒྱུད་ཚང་མ་ལོག་གི་ཨ་ནི་བདེ་སྡུག་མྱོང་མཁན་མཐར་ཐུག་རུ་ཁོ་བདག་ཟེར་ཡ་གཅིག་གིས། ད་ཕྱི་མ་དག་ཞིང་ལ་འགྲོ་ཡ་དང་གཅིག་གིས་ངན་འགྲོ་ལ་འགྲོ་ཡ་དང་ཟེར་མཁན་དེ་ཚོའི་གྲས་ཨ་ནི་བདག་ཟེར་ཡ་གི་ཕུང་པོ་ལས་དོན་གཞན་པ་གཅིག་གིས། འོ་ད་བདག་རང་རྐྱ་བ་ཅིག་འདུས་ཀྱི་ཡོད་རེད། ད་བདག་ཟེར་ག་རེ་ཟེར་དྲི་བ་འདིའི་ལན་ལ་མི་འདྲ་གཉིས་བྱུང་སོང་ང་། ད་དེ་ནས་བདག་དེ་ལ་ཐོག་མ་ཡོད་དམ་མེད་ཟེར་ཡ་དེ་ལ། འཇིག་རྟེན་བཀོད་པ་པོ་འདོད་མཁན་ཚོས་ཨ་ནི། འཇིག་རྟེན་བཀོད་པ་པོས་བཀོད་པའི་དུས་དེ་ནས་ཨ་ནི་བདག་གྲུབ་པ་རེད། ད་དེ་ལ་ཡང་ནང་གསེས་ཀྱི་མུ་སྟེགས་པ་ཅིག་མཐར་ཐུག་ཨ་ནི་རྟག་པ་རང་བྱུང་གི་སྐྱེས་བུས་ཨ་ནི་བློ་ཡི་གཡོ་བ་སྔོན་དུ་འགྲོ་བའི་ཐོག་ནས་བཀོད་བཞག་པ་རེད། རེད་དེ་ཡིན་ནའི་ཚེ་རབས་མང་པོ་ཅིག་ཡང་འདོད་བསྡད་མཁན་ཅིག་ད་ཡེ་ཤུའི་ཆོས་དང་ཁ་ཆེའི་ཆོས་དང་ཕལ་ཆེར་འཇུའུ་དང་དེ་ཚོའི་གྲས་ཀྱི་མི་ཚེ་ད་ག་རང་ཨ་ནི་དཀོན་མཆོག་གིས་བཀོད་པ་རེད་ཟེར་ནས། བྱས་ནས་འོ་ད་དཀོན་མཆོག་གིས་བཀོད་པའི་སྐབས་དེ་ནས་ཨ་ནི་བདག་གི་ཐོག་མ་དེ་ཚུགས་པ་རེད། ད་སངས་རྒྱས་པ་དང་གྲངས་ཅན་ལྷ་མེད་པ་དང་གཅེར་བུ་པ་དང་དེ་གི་དེ་གི་བདག་ལ་ཐོག་མ་མེད་ཟེར་ཡ་རེད་ཤག་དཔེར་ན་བདག་ཤེས་རིག་གི་སྐྱེས་བུ་ཟེར་ཡ་དེ་གི་ཐོག་མ་མེད་པ་ནས་ཡོད་བསྡད་པ་ཅིག་ད་དེ་ནས་སངས་རྒྱས་པའི་ཆོས་གཞུང་ནས་ད་ག་རེད། བདག་ལ་ཐོག་མ་ཡོད་མེད་ཨ་ནི་ཉམས་ཞིབ་བྱས་པ་ཡིན་ན། བདག་ཟེར་ཡ་དེ་ཕུང་པོ་ལ་བརྟེན་ནས་བཞག་པ་ཡིན་དུས་ཙང་ནས་བདག་ལ་ཐོག་མ་ཡོད་མེད་བཙལ་དུས་ཙང་ནས་ད་བདག་གང་ལ་བཏགས་པའི་གདགས་གཞི་དེ་ལ་ཐོག་མ་ཡོད་མེད། ད་གདགས་གཞི་གཙོ་བོ་དེ་ཡིད་ཀྱི་ཤེས་པ་དེ་ཆགས་བསྡད་ཡོད་རེད། བྱས་ཙང་ཡིད་ཀྱི་རྣམ་པར་ཤེས་པའི་རྒྱུད་ལ་བརྟེན་ནས་ཨ་ནི་བདག་བཏགས་པ་ཡིན་དུས་ཙང་ནས། ད་བདག་གང་དུ་འདོགས་པའི་གཞི་གང་ལ་བརྟེན་ནས་བཏགས་པའི་གཞི་ཨ་ནི་རྣམ་པར་ཤེས་པ་དེ་ལ་ཐོག་མ་ཡོད་མེད་ད་དེ་བསམ་བཏང་རེད་བ། བྱས་ཙང་ཀ་དེ་འདྲ་ཡིན་དུས་རིགས་པས་མར་དཔྱད་ཡོང་པ་ཡིན་ན། ཕྱི་གཟུགས་ཅན་གྱི་ཆོས་ཡིན་ནའི་རེད། ནང་མྱོང་ཙམ་གྱི་བདག་ཉིད་ཀྱི་ཤེས་པ་ཡིན་ནའི་འདྲ། དེ་གཉིས་ཀ་ལོ་འགྱུར་བ་འགྲོ་གི་ཡོད་བསྡད་པ་དེ་ང་ཚོ་མཐོང་བསྡད་ཡ་རེད། འགྱུར་བ་འགྲོ་ཡ་ཅིག་ཡིན་པ་ཡིན་ན། དེ་འགྱུར་བ་འགྲོ་བའི་རང་བཞིན་ལ་གང་གིས་སྐྱེས་པ་རེད། གང་གིས་གྲུབ་པ་རེད་ཟེར་ན་རྒྱུས་བྱས་པ་རེད། དེ་འདྲ་ཡིན་དུས་འགྱུར་བ་འགྲོ་མཁན་གྱི་ཕྱི་ནང་གི་ཆོས་གང་དང་གང་ཡིན་ནའི་རང་རང་གི་རྒྱུ་ལ་བརྟེན་ནས་བྱུང་བ་འདི་ད་གསལ་པོ་ཞིག་རེད། རྒྱུ་དེ་ལ་ཨ་ནི་རྒྱུ་གང་ཞིག་འབྲས་བུ་དེ་གི་ཅིག་ངོ་བོ་ལ་ཕར་འགྱུར་རུང་ཅིག་དེ་ལ་ཡང་ཉེར་ལེན་གྱི་རྒྱུ་ཟེར་ཡ་ཅིག་དང་། དེ་འདྲའི་གི་རྒྱུ་དེ་འབྲས་བུའི་ཆོས་སུ་ཕར་འགྲོ་ཡ་ལ་དེ་ངོ་བོར་འགྱུར་ཡ་མེད་པ་བྱས། ཁོ་ལ་དེ་ལ་ཕར་རྐྱེན་བྱེད་མཁན་ཅིག་མཐུན་པའི་རྐྱེན་བྱེད་མཁན་ཅིག་དེ་ལ་ལྷན་ཅིག་བྱེད་རྐྱེན་ཟེར་ནས་བཤད་ཀྱི་ཡོད་རེད། རྒྱུ་ལ་ཡང་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་ཟེར་ནས་གཉིས་བཤད་བྱས། འོ་དེ་འདྲ་ཡིན་པ་ཡིན་དུས་ཙང་། ད་ལྟ་བར་ན་ང་རང་ཚོ་ལུས་འདི་ནི་གང་ལྟར་རྡུལ་ཕྲ་རབ་ལས་གྲུབ་པ་ཅིག་ཆགས་འདུག་ག་བྱས་ཙང་ཀ་རྡུལ་ཕྲ་རབ་ལས་གྲུབ་པའི་ལུས་ཡིན་དུས་ཙང་ནས་དེའི་རྡུལ་ཕྲ་རབ་ཀྱི་རྫས་རྒྱུན་བསམ་བློ་བཏང་པ་ཡིན་ན་ཐོག་མ་བཞག་ཐུབ་ཡ་ཡོད་མ་རེད། འཛམ་བུ་གླིང་འདི་སྒང་གི་ཐོག་མར་བིག་བེང་ཟེར་ནས་ང་ཚོ་ནམ་རྒྱུན་བཤད་བསྡད་ཡ་གི་དཔེ་འབར་གས་ཆེན་པོ་ཞིག་ཡོད་བསྡད་པ། དེའི་སྐབས་ནས་ང་རང་ཚོ་ད་ལྟའི་ལུས་འདི་གི་རྡུལ་ཕྲན་ཕྲ་མོའི་སྒང་ནས་ཕར་དེའི་རྫས་རྒྱུན་བསམ་བློ་བཏང་པ་ཡིན་ན་དེ་དུས་ནས་གྲུབ་བསྡད་པ་ཞིག་རེད་མ་གཏོགས་དེ་དུས་མེད་པ་ཅིག་ གློ་བུར་ལ་འབྱུང་ཡ་ཡོད་མ་རེད། ཁོ་ཉེར་ལེན་གྱི་རྒྱུ་ལ་དེ་དགོས་ཀྱི་ཡོད་རེད། འོ་དེ་བཞིན་དུ་ཤེས་པ་ལ་ཆ་བཞག་ནས་ད་ལྟ་ང་རང་ཚོའི་ཅིག་མྱོང་ཚོར་ཡོང་བསྡད་མཁན་གྱི་ད་ཤེས་པ་འདི་གིས་ཁོ་རང་རྒྱུན་དུ་ཡར་ཡར་བསྡད་ཕྱིན་པ་ཡིན་ན་ཐོག་མ་བཞག་ཐུབ་ཡ་མེད་པ་ཅིག་གལ་སྲིད་ཐོག་མ་བཞག་པ་ཡིན་ན། ཕྱིའི་རྫས་ཕྱིའི་བེམ་པོ་ཡིན་ནའི་རེད། ནང་གི་ཤེས་པ་ཡིན་ནའི་རེད། ཐོག་མ་བཞག་པ་ཡིན་ན་ཉེར་ལེན་གྱི་རྒྱུ་རིགས་མི་མཐུན་པ་ཞིག་ལས་སྐྱེ་དགོས་ཡ་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་དེ་མི་བདེ་བ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཤེས་པའི་རྒྱུད་ལ་ཐོག་མ་མེད། ཤེས་པའི་རྒྱུད་ལ་ཐོག་མ་མེད་པ་ཡིན་དུས་ཙང་ནས་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་པའི་བདག་དེ་ལ་ཡང་ཐོག་མ་མེད་བྱས་པ་རེད། ད་བདག་ལ་ཐ་མ་ཡོད་དམ་མེད་ཟེར་ཏེ། ཨ་ནི། འཇིག་རྟེན་བཀོད་པ་པོ་འདོད་མཁན་ཚོས། ཨ་ནི། བས་ཡར་དེ། ཧེ་ཝན། དག་ཞིང་ལ་སྐྱེས་པ་ཡིན་ནའི་རེད། ཡང་མ་ཅིག་ངན་སོང་དམྱལ་བ་ལ་མ་སྐྱེས་པ་ཡིན་ནའི་རེད། ཨ་ནི་ད་དེ་གཞུག་གུ་ག་འདྲ་ཞིག་ཡོད་མེད་དེ་དམིགས་བསལ་གསལ་པོ་ཟེར་མི་འདུག་པ། ངས་དེ་འདྲའི་ངའི་ཆོས་གྲོགས་དེ་འདྲ་ལ་ཡ། ཨ་ནི་ག་འདྲ་འདོད་ཚུལ་ག་འདྲ་ཟེར་གི་རེད་ཟེར་དུས་དེ་གསལ་པོ་གང་ཡོད་མ་རེད་ཟེར་འདི་འདྲ་གསུང་གི་འདུག་ད་ག་ད་ཚེ་འདི་འཇིག་རྟེན་བཀོད་པ་པོས་ཐད་ཀར་བཀོད་པ་རེད་ཟེར་ཡ་དེ་ནུས་པ་ཆེན་པོ་རེད་ཤག་ཅིག་ཚེ་འདི་ག་འཇིག་རྟེན་བཀོད་པ་པོས་བཀོད་པ་རེད་ཟེར་དུས་ཙང་ནས་དཔེ་འཇིག་རྟེན་བཀོད་པ་པོ་ལ་ཡ་སེམས་ཐག་ཉེ་པོ་ཞེ་པོ་ཆགས་མཁན་ཅིག་ཇི་ཙམ་གྱིས་འཇིག་རྟེན་བཀོད་པ་པོ་ལ་སེམས་ཐག་ཉེ་པོ་བྱུང་བའི་ཚོད་ཀྱིས་འཇིག་རྟེན་བཀོད་པ་པོ་ཨ་ནི་བརྩེ་བའི་བདག་ཉིད་ད་དེ་ལ་ཡ་ཅིག་སེམས་ཐག་ཉེ་བ་དེའི་ཚོད་ཀྱིས་སོ་སོ་ཅིག་བྱམས་བརྩེ་ལ་ཡ་ཨ་ནི་དོ་སྣང་སླེབས་ཡ་ཅིག་དང་བྱམས་བརྩེ་ལ་ཉམས་ལེན་བྱེད་དགོས་ཡ་ཅིག་བློ་ལ་ཤར་གྱི་རེད་བ། དེ་ཙམ་དུ་མ་ཟད་པའི་ཡེ་ཤུའི་ཆོས་པ་དེ་འདྲའི་ངའི་ཆོས་གྲོགས་དེ་འདྲའི་ཁོ་ཚོ་ཁ་ཤས་ཀྱིས་ཨ་ནི་ང་རང་ཚོ་འཇིག་རྟེན་བཀོད་པ་པོས་བཀོད་པ་ཡིན་དུས་ཙང་ནས་ང་རང་ཚོ་ལ་ཡ་ཨ་ནི་ཅིག་དེའི་ཅིག་ད་དཀོན་མཆོག་གི་ཆ་ཤས་རུ་ཅིག་སི་པཱག་དེ་འདྲ་ཅིག་ང་ཚོ་ལ་ཡོད་རེད། ད་དེ་སངས་རྒྱས་པའི་གཞུང་ནས་ཨ་ནི་དེ་བཞིན་གཤེགས་པའི་སྙིང་པོ་ཟེར་ནས་སངས་རྒྱས་ཀྱི་རིགས་ཡོད་རེད་ཟེར་དེ་འདྲ་པོ་འདྲ་པོ་ཅིག་དེ་འདྲ་ཡང་གསུང་མཁན་ཡོང་བསྡད་ཀྱི་འདུག་བྱ་བ་གང་ལྟར། བདག་ལ་ཐ་མ་ཡོད་མེད་དེ་གསལ་པོ་གང་ཡོད་མ་རེད། ད་ཕལ་ཆེར་ད་ཡང་མུ་སྟེགས་པ་འཇིག་རྟེན་བཀོད་པ་པོ་ཚངས་པ་ཆེན་པོས་བཀོད་པ་རེད་ཟེར་ཡ་དེ་ནི་མཐར་ཐུག་དེ་ཚངས་པའི་བདག་ལ་ཕར་ཐིམ་བྱས་འགྲོ་བསྡད་ཡ་ཅིག་གི་དེ་འདྲའི་གི་ཡང་གསུང་ཡ་འདུག་ག་འོ་ད་གྲངས་ཅན་ལྷ་མེད་པ་དང་གཅེར་བུ་པ་གཉིས་ཀྱིས་ཨ་ནི་བདག་ལ་ཐ་མ་མེད། ཐར་པ་ཐོབ་པའི་ཁ་ཐུག་ལས་བདག་ཤེས་རིག་གི་སྐྱེས་བུ་དེ་མུ་མཐུད་ནས་བསྡད་བསྡད་མཁན་ཅིག་གིས་འོ་ད་དེ་འདྲ་ཅིག་གསུང་གི་འདུག་བ། ད་སངས་རྒྱས་པས་ད་ག་རེད། ཐ་མ་ཡོད་དམ་མེད་ཟེར་ཡ་དེ་ད་ཁོ་རང་ཉིད་གནས་པ་ལ་དང་ཨ་ནི་གེགས་བྱེད་མཁན་ཞིག་ཡོད་པ་ཡིན་ན། ཨ་ནི་འགལ་རྐྱེན་སྟོབས་ལྡན་འཕྲད་ཡོང་དུས་ཨེ་ཡང་ཁོ་ཆད་འགྲོ་ཡ་ཡོང་གི་ཡོད་རེད། དཔེར་ན་ང་རང་ཚོའི་རྒྱུད་ལ་ཡ་ཅིག་དཔེར་ན་མུན་པ་ཡོང་བསྡད་དུས་ཙང་ནས་སྣང་བ་སླེབས་པ་ཡིན་ན། མུན་པ་གནས་བྱེད་ཀྱི་མུན་པའི་གེགས་བྱེད་མཁན་ཅིག་གི་སྣང་བ་འཕྲད་པ་ཡིན་དུས་ཙང་ནས་མུན་པ་འགག་འགྲོ་གི་འདུག་བ། འོ་དེ་ནང་བཞིན་བྱས་ནས་ཁོ་མུན་པ་སངས་འགྲོ་གི་རེད་བ། ད་དེ་ནང་བཞིན་བྱས་ནས་ག་ས་དེ། ང་ཚོ་མི་ཤེས་པ། དཔེར་ན་ཡི་གེ་མི་ཤེས་པའི་ཡིག་རྨོངས་ཡོད་རེད་བ། ཡིག་རྨོངས་དེ་ཤེས་པའི་སྒང་ལ་ཡོད་རེད་བ་ད། མི་ཤེས་པ་ཅིག་ཡོད་རེད་བ་ད། ཡིག་རྨོངས་དེ་ཡི་གེ་ཕར་བསླབ་བྱས། ཡི་གེ་ཤེས་ཀྱིན་ཤེས་ཀྱིན་ལ་ཡིག་རྨོངས་དེ་སེལ་འགྲོ་གི་འདུག་བ། ག་རེ་ཟེར་ན་མི་ཤེས་པ་དེ་དང་ཤེས་པ་གཉིས་པོ་དེ་འགལ་ཟླ་རེད་བ། ད་དེ་འདྲ་ཡིན་དུས་ཙང་ནས་ཁོ་མི་ཤེས་པའི་རྨོངས་པ་དེ་ཡིག་རྨོངས་ཁོ་གཏན་དུ་གནས་ཀྱི་མ་རེད། ག་རེ་ཟེར་ན་དེ་ལ་ཡ་འགལ་ཟླའི་ཤེས་པའི་བློ་ཅིག་འདུག་ག། བྱས་ཙང་ཤེས་པའི་རྒྱུད་གཅིག་གི་སྒང་ནས་མི་ཤེས་པ་དང་ཤེས་པ་གཉིས་པོ་དེ་མཉམ་དུ་ལ་འགྲོ་ཐུབ་ཀྱི་མ་རེད་པ། སོ་དེ་འདྲ་ཡིན་དུས་ཙང་ནས། ད་ཆོས་གང་དང་གང་ཡིན་ནའི་ཁོའི་རྒྱུན་གནས་དང་མ་གནས་ཟེར་ཡ་དེ་དེ་ལ་ཡང་འགལ་ཟླ་སྟོབས་ལྡན་ཡོད་མེད་ཀྱི་ཆ་ནས་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཤེས་པའི་སྟེང་གི་མི་ཤེས་པ་དང་དེ་ཚོའི་རིགས་དེ་ལ་ཁོ་འགལ་ཟླ་ཡོད་རེད། ཤེས་པའི་སྟེང་ནས་རྣམ་དཔྱོད། ཨེ་ནི་ཤེས་རབ། འོ་ད་ཡེ་ཤེས་ཟེར་ཡ་དེ་རེད། ཁོ་དེ་མི་ཤེས་པའི་འགལ་ཟླ་དེ་འདུག་ག། ད་ག་ནང་བཞིན་གྱི་རང་གཅེས་འཛིན་གྱི་འགལ་ཟླ་ལ་ཡང་གཞན་གཅེས་འཛིན་གྱི་བློས་བྱས་ཡོང་གི་འདུག་ག། ད་དེ་འདྲ་ཡིན་དུས་ཙང་ནས། བློ་ཡི་སྐྱོན་དེ་ཚོ་བྲལ་ཏེ་ ཁོ་འགལ་ཟླ་ཡོད་མཁན་གྱི་རིགས་དེ་ཚོའི་གྲས་དེ་ཁོ་ད་འགྱུར་བ་འགྲོ་ཡ་ཡོད་བསྡད་པ་ཅིག་ད་བློ་ཁོ་ར་གསལ་ཙམ་རིག་ཙམ་གྱི་བདག་ཉིད་དུ་ཡོད་བསྡད་མཁན་དེ་ལ་འགལ་ཟླ་དེ་གནོད་བྱེད་ཀྱི་དེ་གནས་པ་ལ་གེགས་བྱེད་མཁན་གྱི་འགལ་ཟླ་མེད་པ་རེད། དེ་འདྲ་ཡིན་དུས་ཙང་ནས་ཤེས་པའི་རྒྱུན་ཐོག་མ་ཡོད་མ་རེད། ཐ་མ་ཡོད་མ་རེད། ཨ་ནི་ཐ་མ་དེ་ཨ་ནི་མི་ཤེས་པའི་ཆ་དེ་ཡིན་དེ། ཁོ་རེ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 ་ནས་ཕར་སེལ་གྱིན་སེལ་གྱིན་སེལ་གྱིན་བྱས་ནས་འགྲོ་ཡ་ཅིག་ཡོད་པ་ཡིན་དུས་ཙང་ནས། མི་ཤེས་པ་མཐའ་དག་བསལ་བས་ཨ་ནི་ཐམས་ཅད་མཁྱེན་པ་ཟེར་ཡ་ཅིག་སྒྲུབ་ཐུབ་ཡ་ཡོད་རེད། འོ་ད་དེ་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོས་བདག་ཟེར་ཡ་དེ་གི་ཐ་མ་དེ་ག་ད་ཨ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ད་ཡེ་ཤེས་ཀྱི་བདག་ཉིད་དེ་འདྲས་ཀྱི་ད་སངས་རྒྱས་ཀྱི་བདག་ཅིག་ཆགས་ཐུབ་རེད། ད་འོ་སངས་རྒྱས་པའི་གཞུང་ནས་འདི་གསུང་གི་ཡོད་རེད། འོ་ད་དྲི་བ་གསུམ་པོ་དེ་ལ་ཡང་ལན་མི་འདྲ་ཅིག་གསུམ་སླེབས་ཡོང་གི་འདུག་ག་དྲི་བ་གསུམ་པོ་དེ་ལན་མི་འདྲ་བའི་ཐོག་ནས་འཛམ་བུ་གླིང་འདི་སྒང་གི་ཆོས་བརྒྱུད་མི་འདྲ་བ་ཡོད་པ་དེ་ཐོན་ཡོང་གི་འདུག་ག་ད་ཡང་ཆོས་བརྒྱུད་ཙག་ཙིག་དེ་འདྲས་དཔེར་ན་ཅིག་ཉི་མ་ལ་སྐྱབས་སུ་ཉི་མ་ལ་མཆོད་ཡག་བཟོ་འདྲ་ཅིག་ཉི་མ་ལ་སྐྱབས་སུ་འཛིན་ཡག་བཟོ་འདྲ་ད་དེ་འདྲས་ནི་གྲུབ་མཐའ་གས་ལྟ་གྲུབ་གས་ཡོད་མ་རེད། འོ་དེ་འདྲ་ཞིག་རེད་ཤག་ཡ་ད་བྱས་ན། ད་སྐབས་འདིར་སངས་རྒྱས་པའི་ཆོས། ད་ཆོས་རེད། ཨ་ནི་སངས་རྒྱས་པའི་ཆོས་ལ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས། ཨ་ནི་ཐོག་མར་ཨ་ནི་ཝཱ་ར་ཎ་སི་ལ་ཡ་བདེན་བཞིའི་ཆོས་འཁོར་གསུངས་བྱས། འོ་ད། ད་དེ་ཐོག་མར་སངས་རྒྱས་ནས་ཨ་ནི་འཁོར་ལྔ་སྡེ་ལ་ཡ་ཤམ་ཐབས་ཟླུམ་པོ་བགོ་བར་བྱའོ་ཟེར་ནས་གསུང་ཡ་ནས་གསུང་བ་ཅིག་གིས་ཨ་ནི་ག་ད་ཅིག་འདུལ་བའི་ག་ཚོད་བོད་སྐད་ཆོས་འདུལ་བའི་ད་ག་ད་ཉམས་ལེན་སྐོར་དེ་ཨ་ནི་གསུངས། ད་མངོན་པའི་སྐོར་ལ་ཡ། འོ་ད་ཏིང་ངེ་འཛིན་གྱི་ཨ་ནི་ག་ད་ཏིང་ངེ་འཛིན་གྱི་ད་ག་ད་རྣམ་གཞག་སྟོན་པའི་ཨ་ནི་མདོ་སྡེའི་ཨ་ནི་སྡེ་སྣོད་ད། ད་ག་ནང་བཞིན་གྱི་ཨ་ནི་ཤེས་རབ་སྐོར་ཨ་ནི་གཙོ་བོ་སྟོན་པའི་ཨ་ནི་མངོན་པའི་སྡེ་སྣོད་ཅིག་ནི་འོ་དེ་ཡི་དེ་ཨ་ནི་རིམ་པས་གསུངས་བྱས་ནས་ད་ཐོག་མ་ཨ་ནི་ཝཱ་ར་ཎ་སི་ལ་ཡ་བདེན་བཞིའི་ཆོས་འཁོར་ཟེར་གསུངས་ཡིན་པ་རེད། བདེན་པ་བཞི་ལས་བརྩམས་ཏེ། ད་དེ་སངས་རྒྱས་པའི་ཆོས་ཀྱི་དཔེ་རྨང་གཞི་དེ་རེད། སྒྲོམ་རུ་དེ་རེད། ད་འདི་དེང་སང་ཡིན་ནའི་ང་རང་ཚོ་ཐེག་ཆེན་ཡིན་ནའི་འདྲ། པཱ་ལི་ཡིན་ད་ལེགས་སྦྱར་གྱི་ཆོས་བརྒྱུད་ཡིན་ནའི་འདྲ། པཱ་ལི་གི་ཆོས་བརྒྱུད་ཡིན་ནའི་འདྲ། ཚང་མ་ལ་ཐུན་མོང་རེད། གཅིག་པ་རེད། འདུལ་བའི་ཉམས་ལེན་འདི་དེ་གཅིག་པ་རེད། ད་ག་ནང་བཞིན་གྱི་ཡིན་ནའི་མངོན་པ་འོག་མའི་གཞུང་འདི་དེ་ག་ད་གཅིག་པ་འགྲོ་གི་ཡོད་རེད། ད་དེ་ནས་བྱ་རྒོད་ཕུང་རི་ལ་ཡ་ཨ་ནི་ཤེར་ཕྱིན་གྱི་མདོ་གསུངས་ནས་ད་དེ་ལེགས་སྦྱར་གྱི་ནང་ལ་ཡོད་པ་རེད། ད་དེ་པཱ་ལི་གི་གཞུང་རྐྱང་རྐྱང་གཟིགས་མཁན་ཚོས་ལེགས་སྦྱར་གྱི་གཞུང་འདི་དེ་གཟིགས་ཀྱི་ཡོད་མ་རེད། ས་ད་ལེགས་སྦྱར་གྱི་གཞུང་འདི་དེ་ཨ་ནི་ཐོག་མར་ཨ་ནི་རྒྱ་ནག་ཨ་ནི་རྒྱ་ནག་ནས། ཨ་ནི་རྒྱ་ནག་གི་ཁྱིམ་མཚེས་ད་ཡུལ་གྲུ་ཚོ་ལ་ཡ་ད་དེ་ལེགས་སྦྱར་གྱི་ཆོས་བརྒྱུད་དེ་ཕར་ད་དར་བྱས། ད་དེ་ནས་ཨ་ནི་རྒྱ་ནག་ནས་བོད་ལ་ཡ་ཐེག་ཆེན་གྱི་ཆོས་བརྒྱུད་དེ་དེ་དར་ཡག་གི་ཤུགས་རྐྱེན་ཐེབས་ཡོད་རེད། ཡིན་ནའི་ད་གཙོ་བོ་ཨ་ནི་དུས་རབས་བདུན་པ་བརྒྱད་པ། ལྷག་པར་དུས་རབས་བརྒྱད་པའི་སྐབས་ལ་ཨ་ནི་མཁན་ཆེན་ཞི་བ་འཚོ་བོད་ལ་ཡ་གདན་ཞུ་གནང་ནས་འདུག་ཟེར་ནས་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་ཨ་ནི་བོད་ལ་ཡ་ཁྱབ་བྱས་འདུག་ཟིན་པ་རེད། བོད་ལ་དར། ས་དེ་འདྲ་ཡིན་དུས་བོད་ཀྱི་སངས་རྒྱས་པའི་ཆོས་དེ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་དང་། སངས་རྒྱས་ཞིང་དུ་དམིགས་ཏེ་དབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨྱེ་ཏཾ་གུ་རུ་རཏྣ་མཎྜ་ལ་ཀོ་ཎྜི་ཡ་ཏཱ་ཡ་མི། འོ་ཡ་ད་བྱས་ན། ད་འགྲིག་སོང་ཨ། ཚད་མེད་ཡོན་ཏན་ཞིག་སྟོན་ཤོག། ཚད་མེད་མ་ཞིག་སྟོན་ཤོག། ཚད་མེད་མ། ཚད་མེད་ཡོན་ཏན་རྒྱ་མཚོ་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་བུ་གཅིག་ལྟར་གུས་ཤིང་། དུས་གསུམ་བདེ་གཤེགས་སྲས་དང་བླ་མ། བདག་གིས་བསྟེན་པའི་མན་ངག་འདི་དགོངས་ཤིག། སྲིད་ཞིའི་གདུང་སེལ་ཡོངས་རྫོགས་མཐུན་པའི། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ་བྱེད། བསྟེན་ཚེ་མཁས་དང་གྲུབ་པའི་རྒྱལ་པོ། ཆོས་བཤད་རྣམས་ཀྱི་བཤད་པ་འཕེལ་བར་མཛོད། མི་བཟད་ལས་ངན་དྲག་པོས་ཡོངས་ནས། དེ་ནས་ཉིད་དུ་བདག་ཡིད་འདུན་པས། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ། ལྷུན་གྲུབ་ཅུང་ཟད་ཟུང་འབྲེལ་དགའ་སྟོན། བྱོན་པའི་སྐལ་བཟང་ཉེ་བ་ཉིད་དུ་མཛོད། བསྟན་དང་བསྟན་འཛིན་ཆབ་སྲིད་རང་རེ། གཅེས་པའི་ལུས་སྲོག་ལོངས་སྤྱོད་ཡང་དག་པ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ། ཡོང་བར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་བསྐང་བྱ། ཡོངས་རྫོགས་རྒྱ་ཆེན་སྨོན་ལམ་གང་མཛད་པ། འབྲས་བཟང་དེ་ནི་མྱུར་དུ་བྱ་བ། དང་དུ་ཆོས་ཉིད་ཟབ་མོ་རྟེན་འབྲེལ་དང་། ཆོས་སྲུང་རྡོ་རྗེ་མཐུ་དང་བདེན་ཚིག་ལས་འབྲས་བླ་མེད་བདེན་མཐུས་བདག་ཅག་སྨོན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག་ཡ། ད་བྱས་ན། སྔོན་ལ་མ་ད་ཆོས་ཐུན་གཅིག་གྲོལ། ཨ་ནི་ང་དེར་མ་ད་དགའ་པོ་ནང་གི་མི་གའི་ཁ་ལག་ཟ་ག་འགྲོ་གི་ཡོད། ཨ་ནི་ཁྱེད་རང་ཚོ་ཨ་ནི་ཉིན་གུང་ཁ་ལག་དེ་ཟས། ད་ཆུ་ཚོད་ག་པར་ཚུགས་ཡ་རེད། ཆུ་ཚོད་ག་པར་རེད། ཆུ་ཚོད་དང་པོ། ཆུ་ཚོད་དང་པོ་ལ་ཡ་ཨ་ནི་ང་ཚོ་ཆོས་ཐུན་གཉིས་པ་དེ་ཡ་ཚོགས་ཡ་བྱས། འདུག་ཟིན་ད།